བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སྔས་མ་སྔས་མ་གི་ད་ང་ཚོ་དཔེ་ཁྲིད་འདྲ་བོ་དེ་འདྲས་དང་དེ་འདྲས་རེ་ཀོཌ་བྱེད་ས་གི་ད་ཁེ་སེཊ་ལབ་ཀྱི་འདུག་དེ་འདྲས་ནང་ཡིན་རྒྱུ་གི་ད་དཔེ་ཁྲིད་ཡིན་ན་རེད། ད་ག་ནང་བཞིན་གི་ད་སྒྲ་གཞན་པ་དེ་འདྲས་དང་གཞས་ལ་སོགས་པ་ག་འདྲས་ཡོད་པ་ཡིན་ན་ད་ཚང་མ་ད་དེ་ནས་དེང་སང་ཁ་པར་ནང་བླུགས་ཡོད་རྒྱུ་གི་ད་MP3་དང་དེ་འདྲས་སྒྲ་རིགས་ཀྱི་ད་འོ་དེ་འདྲས་ཕར་ག་འདྲས་བཟོ་དགོས་ཡོད་མེད། འོ་དེའི་སྐོར་ལ་ནི་དེ་རིང་བརྙན་ཐུང་དུ་སྟོན་ཡ་ཡིན། ད་དེ་ནས་ད་སོ་སོ་གི་ད་ཊེབ་ནང་ཡོད་རྒྱུ་གི་ད་སྒྲ་དེ་གི་དེ་ཚུར་ཡ་ནི་གློག་ཀླད་ནང་དང་དེ་ནས་MP3་ལ་བཟོ་དགོས་ཡོད་པ་ཡིན་ན། ད་དེ་ནས་དང་པོ་དེ་ལ་དེ་ཏར་ཁུག་ཅིག་དགོས་རེད། ཏར་ཁུག་དེ་དེ་རེད། ད་ང་ཚོ་ཨ་མཆོག་ཉན་ས་གི་ད་རྩེ་ལ་ཅིག་ཡོད་པ། ཏར་རྩེ་དེ་འདྲ་བ་ཡིན་རྒྱུ་དེ་རེད། ཨ་ནི་མགོ་ཁ་གཉིས་ཀ་ལ་གཅིག་པ་གཅིག་རྐྱང་ཡིན་རྒྱུ་གི་ཏར་ཁུག་ཅིག་ཡོད་རེད། ཏར་ཁུག་དེ་ཅིག་དགོས་ཀྱི་ཡོད་རེད། དེ་ནས་སོ་སོ་གི་ད་ལྟ་ཊེབ་རེ་ཀོཌ་ལབ་ཀྱི་འདུག་དེ་ལ་ཨ་ནི་ཨ་མཆོག་ཉན་ས་དགའ་ས་ཡིན་རྒྱུ་གཅིག་བྱས། དེ་ནས་ད་སོ་སོ་ད་དེང་སང་གློག་ཀླད་གསར་པ་དེ་ཚོ་ཡིན་པ་ཡིན་ན་ཨ་མཆོག་ཉན་ས་དགའ་ས་དང་དེ་ནས་མའིག་ལབ་ཀྱི་འདུག་འོ་དེ་གཉིས་དགའ་ས་ཁ་ཁ་ཡོང་གི་མི་འདུག་དེ་གཉིས་དགའ་ས་ཁ་ཁ་མེད་ན་ད་ལྟ་དེ་ཚུར་ལེན་ཡ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་ད་གལ་སྲིད་སོ་སོ་ཁྱོད་ཀྱི་གློག་ཀླད་དེ་ལ་ཨ་ནི་ཨ་མཆོག་ཉན་ས་དགའ་ཡ་དེ་ཁ་ཁ་དེ་མེད་པ་ཡིན་ན། དེ་ནས་ད་ལྟ་དྲ་ཐོག་ཏུ་ཉོ་ན་རེད། དེ་ནས་ད་ལྟ་གློག་ཀླད་དང་དེ་འདྲ་ཚོང་ཁང་ཅ་ལག་དེ་ཉོ་ཡ་ཡོད་རེད། ད་ལྟ་USB་ཨ་ནི་ཨོ་ཌི་ཡོ་ཨེ་ཌབ་ཊར་ལབ་ཡ་ཅིག་ཡོད་རེད། ད་ལྟ་པར་མཐོང་དང་དེ་ནང་བཞིན་ཡོད་རེད། ཨོ་དེ་ཨ་ནི་མར་ཉོས་ནས་དེ་ཉོས་ནས་ད་USB་བརྒྱུད་ནས་བཀང་ན་འགྲིག་གི་རེད། ད་ངའི་གློག་ཀླད་གསར་པ་དེ་ལ་ཡིན་ན་ད་ལྟ་དེ་ཏར་ཁུག་དགའ་ས་མི་འདུག་ཡིན་ན་དེ་ངའི་གློག་ཀླད་གཞན་པ་ཅིག་ད་ལྟ་རོགས་པ་ལ་ཕར་གཡར་ཡིན། དེ་ནང་ལ་ད་ལྟ་དེ་དགའ་ས་འདུག་ད་དེ་ནང་ལ་ག་འདྲས་ཨ་ནི་ཕར་ལེན་བྱེད་དགོས་ཡོད་མེད་པ་ད་ཕར་ག་འདྲས་བླུག་དགོས་ཡོད་མེད་པ་སྟོན་ཡ་ཡིན། ད་དེ་ཕར་བླུག་དུས་ང་ཚོ་ད་དོ་སྣང་བྱེད་དགོས་ཞིག་ག་རེ་འདུག་ལབ་ན། ད་ལྟ་ཊེབ་རེ་ཀོཌ་སྒྲ་ཡིན་ན་རེད། དེ་ནས་དེ་ནས་ཕར་ལེན་དུས་ད་ལྟ་ང་ཚོ་སྒྲ་ཆེ་ཆུང་བཏང་ཡ་ཡོད་རེད། ད་དེ་ཚོ་ངས་རྗེས་གློག་ཀླད་སྟོན་ཡ་ཡོད། དེ་ཚོ་ནི་ཆེ་ཆུང་རན་པ་ཅིག་ཡང་ན་མ་གཏོགས་རྦད་དེ་ཆེ་དྲགས་པ་ཡིན་ན་ཨ་ནི་སྒྲ་དེ་ཚོ་འཐོར་ཡོང་འདྲ་བོ་དང་སྒྲ་དེ་ཚོ་ཏག་ཏག་ཅིག་མ་བསྡད་དེ་འདྲ་ཡོང་གི་འདུག་ཊེབ་རེ་ཀོཌ་སྒྲ་དེ་ནི་ཁོ་རང་ད་ཕར་ཆ་མཉམ་པ་འདྲ་བྱས་འདི་འགྲིག་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གློག་ཀླད་ནང་ལ་རེ་ཀོཌ་བྱེད་བཞིན་པའི་སྐབས་ལ་ནི་ད་སྒྲ་ག་འདྲ་ཡོང་དགོས་ཡོད་མེད་ད་ནི་སོ་སོ་ཚོས་ཉན་དགོས་ཡོད་པ་ཡིན་ན་དེའི་དེ་ནང་ལ་ད་གློག་ཀླད་ནང་སོ་སོ་དེ་ཉན་ཡ་འགྲིག་ཡ་ཡོད་རེད། ཨ་ནི་ད་གལ་སྲིད་སོ་སོ་གིས་ཨ་ནི་ད་རེ་ཀོཌ་བྱེད་བཞིན་པའི་སྒང་ལ་ད་ལྟ་སྒྲ་ཚུར་ཉན་དགོས་ཡོད་པ་ཡིན་ན་ཨ་ནི་ཨ་མཆོག་ཉན་ས་དེ་འདྲ་ཅིག་ཡོད་ན་འདི་བརྒྱུད་ནས་ཉན་ན་འགྲིག་གི་རེད། སྤྱིར་བཏང་ནི་དེ་ཁོ་རང་ཕ་གི་ནང་སྒྲིག་བཞག་ན་ཨ་ནི་ཕྱི་ལོགས་སྒྲ་དེ་གི་སྐད་འཛུལ་གི་མ་རེད། ད་གང་ལྟར་དེ་ནང་ལ་སྒྲ་གང་ཡོད་པ་དེ་གཅིག་པུ་འཛུལ་བསྡད་ཀྱི་རེད། ཨ་ནི་དེའི་རྗེས་ལ་ད་དེ་ནས་ད་ཁོ་སྒྲ་དེ་གཙང་མ་ག་འདྲ་ཞིག་བཟོ་དགོས་ཡོད་མེད་ཨོ་དེ་འདྲ་ཅིག་སྟོན་ཡ་ཡིན། ད་གལ་སྲིད་དང་པོ་ད་དེ་བྱས་པ་ལ་དང་པོ་སོ་སོ་གལ་སྲིད་ད་ཨ་མཆོག་ཉན་ས་དགའ་ས་གཅིག་རེད་བ། དེ་ནང་ལ་དགའ། ཊེབ་རེ་ཀོཌ་དེ་ལ་དགའ། ཨ་ནི་ཡ་གཅིག་དེ་སོ་སོ་ད་གློག་ཀླད་ཀྱི་ད་ལྟ་ང་ཚོ་མའིག་དགའ་ས་ཅིག་ཡོད་ར། དེ་དགའ་བར་ཨ་མཆོག་ཉན་ས་དགའ་ས་དེ་ལ་དགའ་ཡ་ཡོད་མ་རེད། མའིག་དགའ་ས་དེ་ལ་དགའ། ད་དེ་ལ་དགའ་ཚར་བ་ཡིན་ན་དེ་ནས་ད་ལྟ་དེ་ལ་གློག་ཀླད་ནང་ལ་སོ་སོ་གློག་ཀླད་ནང་མཉེན་ཆས་ཅིག་བླུག་དགོས་ཀྱི་རེད། མཉེན་ཆས་དེ་ལ་ཨ་ནི་མིང་དེ་ལ་ཨ་ནི་ཨོ་ཌ་སི་ཊི་ལབ་ཀྱི་རེད། ད་མཉེན་ཆས་དེ་མར་ཨ་ནི་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་དེ་ཚོ་ངས་ད་བརྙན་ཐུང་དེ་སྐབས་འགའ་དེ་སྟོན་ཡ་ཡིན། ད་ངས་ད་གིན་ལབ་བསྡད་ཡ་གི་དེ་ནས་ཅིག་སོ་སོ་ཊེབ་རེ་ཀོཌ་སྒྲ་དེ་ན་སྒྲ་དེ་འབྲིང་ཟིག་ཡག་དེ་ནས་ད་ནང་ང་ཚོ་གློག་ཀླད་ནང་ལ་ད་ནང་ངས་སྒྲ་འབྲིང་ཟིག་ཡག་ལབ་ཡ་ཅིག་འདུག་དེ་དེ་ཤོག་དེ་རེད། དེ་ལ་ད་ནང་དེ་ནས་ཁ་པར་བཏང་ཡོད་ཅིག་འདུག་དེ་དཀྱིལ་མ་ལ་ཏོག་ཙམ་མར་ཆུང་ཟིག་ཡག་ན་འགྲིག་གི་རེད། ད་དེ་སོ་སོ་གི་ཕ་ནས་རེ་ཀོཌ་བྱེད་འོང་དུས་ཚོད་ཉན་གི་ཉན་གི་བྱས་ན་ཧ་གོ་གི་རེད། ཨ་ནི་དེ་ལ་དཔག་པའི་ནི་སྒྲ་མ་མཐོ་བ་བྱས་ཏེ་སྒྲ་ཏག་ཏག་བདེ་བ་ཞིག་ད་ལེན་འགྲིག་གི་རེད། དེ་ནི་དེ་ནང་ལ་ད་དོ་སྣང་བྱེད་དགོས་ཡ་འདྲ་བོ་ཅིག་ག་རེ་ཟེར་ན་དེ་ལ་ཨ་ནི་དེ་ཅིག་འདུག་དེ་ལ་ད་ལྟ་ཨ་ནི་མའིག་ལབ་ཀྱི་འདུག་དེ་བཏང་ཡོད་ཅིག་ད་དེ་ལ་ཐུགས་སུ་མ་གནས་པ་ཡིན་ན། དེ་ནས་དེ་ལ་ད་ལྟ་ཁོ་རང་སྐད་ཅིག་མའི་ཀྲོ་ཕོན་མང་པོ་ཞིག་སྟོན་གྱི་འདུག་ཡིན་ན་དེ་ལ་དང་པོ་དེ་ལ་ནི་ད་དེ་ལ་ཨིན་པུཊ་ལབ་ཡ་ཅིག་ཡོད་ར། དེ་སོ་སོ་གི་དེ་ག་ཡིན་མིན་གདམ་དགོས་ཀྱི་རེད། ད་གལ་སྲིད་དེ་ཡང་སོ་སོ་གི་ད་ལྟ་ར་འཕྲོད་ཀྱི་མེད་པ་ཡིན་ན་ཨ་ནི་གཅིག་ཏུ་ད་ང་དེ་ནས་གསུམ་ཤར་གྱི་འདུག་ཁ་ཤས་གཉིས་མ་ཤར་གྱི་མ་རེད། དེ་ནས་རེ་རེ་བདམས་ཨ་ནི་རེ་ཀོཌ་དེ་ལ་རེ་ཀོཌ་ལབ་ཡ་ཅིག་འདུག་དེ་ནས་བཤད་པ་ཡིན་ན། ད་གལ་སྲིད་ཕ་གི་རེ་ཀོཌ་ཅིག་སྒྲ་ཏག་ཏག་སླེབས་དུས་ན་འགྲིག་གི་རེད། དེ་མ་ཡོང་མིན་ན་འདི་རྒྱས་པ་ཅིག་ད་བྱེད་ཀྱི་བྱེད་ཀྱི་བྱས་ན་འགྲིག་གི་རེད། ད་དཔེར་ན་ད་ལྟ་ང་ཚོ་སྒྲ་དེ་ཚུར་ལེན་དགོས་ཡོད་པ་ཡིན་ན། ཨ་ནི་དེ་ལ་ཨ་ནི་རེ་ཀོཌ་ལབ་ཡ་གནས་རོ། དེ་ལ་རེ་ཀོཌ་བྱས་ན་དམར་པོ་ཞིག་དང་དེ་ག་ཅིག་ནི། དེ་ནས་ཕ་གི་སོ་སོ་གི་ཊེབ་རེ་ཀོཌ་ནང་དེ་ནས་ཕར་འདུག་སེ་བཏང་བྱས་ན། ད་ལྟ་ངས་དེ་ན་སྐད་ཕྱི་ལོགས་ཐོན་གྱི་འདུག་དེ་ག་རེ་ཟེར་ན་ངས་ད་ལྟ་དེ་ལ་སོ་སོ་གི་ཕྱི་ལོགས་ཉན་ས་ཅིག་སྒྲིག་ཡ་ཡོད་རེད་ལབ་ཡིན་པ། འོ་དེ་འགྲིག་གི་དེ་གི་རེད། ད་དེ་སོ་སོ་ཨ་མཆོག་ཉན་ས་དེ་ཡ་གར་དེ་ནི་སོ་སོ་ཨ་མཆོག་ནང་ཉན་ནས་ན་འགྲིག་གི་རེད། ད་ག་ནང་བཞིན་ཁོ་རང་གི་ད་དེ་སྒྲིག་ས་ལ་སོ་སོ་ངས་རྒྱལ་ཐ་མ་དོན་ཡིན། འདུག་བྱས་ན་ད་ལྟ་དེ་ལ་སྒྲ་དེ་འགྲོ་དེ་འགྲོ་གིན་པ་རེད། ད་དེ་ཁོ་རང་འདི་ནང་ལ་ནི་ད་མ་སུན་རྒྱུ་ད་ཚུར་ལུག་འོང་གོ་ར། ད་དེ་མ་ཟ་བར་དུ་བཞག་ཨ་ནི་སོ་སོ་ད་འོད་སྡེར་དེ་མ་མ་རྫོགས་བར་དུ་བཞག་ཨ་ནི་ཚར་ན་དེ་སུ་མ་བཀག་དེ་ནས་ཡང་འཇོག་ཅིག་བལྟ་བ་ཡིན་ན་ད་སྒྲ་དེ་སླེབས་དེ་དོ། ད་དེ་ནས་ངས་ད་གིན་ལབ་བསྡད་ཡག་དེ་ནས་ད་ལྟ་ངས་འདིར་ད་ལྟ་རེ་ཀོཌ་བྱེད་ས་དེ་དེ་རེད། ད་ལྟ་སྐར་ཁུང་བདུན་པ་དེ་རེད། ད་དེ་འདྲ་ཡིན་དུས་སྐར་ཁུང་བདུན་པ་ནང་ལ་གལ་སྲིད་ད་སོ་སོ་སྒྲ་བརྗོད་ར་དེ་ཕྱི་ལོགས་ཨ་ནི་ད་རེ་ཀོཌ་བྱེད་ཀྱི་མེད་གང་ད་སོ་སོ་ཨ་ནི་དེ་འདྲའི་ཨ་མཆོག་ཉན་ས་དེ་འདྲ་བརྒྱུད་ནས་མ་ཉན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འོག་དེ་ལ་འགྲོ་བ་ཡིན་ན་ཨ་ནི་ད་ལྟ་སྒྲ་རྟགས་ཀྱི་འདུག་དེ་ག་ལ་འགྲོ་ཨ་ནི་ཙི་ཙི་གཡོན་མ་ཞིག་ནས། ཙི་ཙི་གཡོན་མ་ཞིག་ནས་འོང་དུས་ནི་གང་དེ་ལ་ཨ་ནི་recording device ལབ་ཡ་ཅིག་རེད། དེ་ག་ཞིག་འགྲོ། དེ་ག་ལ་འགྲོ་ཨ་ནི་དེ་ལ་ད་སོ་སོ་ག་ཞིག་མའིག་དེ་གང་ཡིན་དེ་ལྟ་ཅིག་བྱེད་རོགས། འོག་མ་དེ་ཡིན་ན་དང་གང་མ་དེ་ཡིན་ན། དེ་སོ་སོ་ལྟ་ཅིག་ཡག་པི་མ་པི་ཅིག་ད་གོ་དཔེར་ན་ང་གི་བྱས་ན་གང་མ་དེ་རེད། ག་འདྲ་གོ་སེ་དེ་མ་པི་བྱས་པ་ཡིན་ན། གང་མ་དེ་ཤེས་རུ་སོང་། ཡང་དགའ་བའི་ད་ག་རང་སླེབས་འོང་དུས་ཅི་ད་གང་མ་དེ་རེད། གང་མ་དེ་ལ་བྱེད། གང་མ་དེ་ག་ལ་ཅིག་མནན་རོགས། དེ་ནས་དེ་ལ། ད་གང་མ་དེ་ག་ལ་འདུག་སེ་འགྲོ་ས་ར། དེ་ནས་ཙི་ཙི་གཡོན་མ་ཞིག་ནས་དེ་ནས་property ལབ་ཡ་ཞིག་ད་དེ་ག་ལ་འགྲོ། དེ་ནས་དེ་ལ་listen ལབ་མཁན་ཞིག་འདུག་དེ་ལ་ཡོང་ནས་དེ་ནས་དེ་ལ་listen to this device ལབ་ནས་རྟགས་ཅིག་ཞིག་འདུག་དེ་རྒྱབ་བྱས་ན་འགྲིག་གོ། དེ་མ་རྒྱབ་ན་ཡང་རྗེས་སོ་སོ་རྟགས་ཅིག་བྱས་རྗེས་བྱས་ན་འགྲིག་གོ། ད་སོ་སོ་ག་རེ་བྱེད་འདོད་པ་རེད། ད་གལ་སྲིད་ཡང་དེ་ནང་ལས་གཅིག་གནད་འགག་ག་རེ་རེད་ལབ་ན་གལ་སྲིད། ཨ་ནི་ད་རེ་ཀོཌ་བྱེད་ཀྱིན་པའི་སྒང་ལ་ད་གལ་སྲིད་ཡང་ཞེ་པོ་ཅིག་གི་སྒྲ་དེ་སྡུག་ཅག་ར་དེ་འདྲ་ཡོང་གི་ཡོད་པ་ཡིན་ན། ཨ་ནི་ད་ལྟ་དེ་ཅིག་འདུག་དེ་ནི་property ལབ་ཡ་ཅིག་འགྲོ་ས་ཅིག་འདུག་འོ་དེ་ནང་ལ་འགྲོ་ནས་དེ་ལ་level ལབ་ཡ་ཅིག་རེད། དེ་ནང་ལ་འགྲོ་བ་ཡིན་ན་དེ་ནི་དེ་ལ་microphone boost ལབ་ཡ་ཅིག་འདུག་འོ་དེ་ཡར་རྦད་མཐོན་པོ་བཏང་བྱས་པ་ཡིན་ན་ཡང་དེ་ནི་སྒྲ་དེ་མ་གཙང་བ་ཅིག་ཡོང་གི་འདུག་ཅི་ད་དེ་མ་ག་ཚོད་ཕབ་ཐུབ་ཐུབ་མ་ཕབ་དེ་སོ་སོ་ལ་ད་ག་འདྲ་ཞིག་དགོས་ཀྱི་འདུག་ལྟ་གི་ལྟ་གི་བྱེད་རོགས། དེ་མ་ཕབ་ན་འགྲིག་གི་རེད། ད་ཝིན་ཌོ་10པ་ནས་བཏོན་བྱས་ཏེ་ད་རྗེས་ལ་བཏོན་ཡིན། ད་གལ་སྲིད་ཨ་ནི་ད་དེ་ནང་ལ་སྒྲ་ཚུར་སླེབས་ས་ར། སྒྲ་ཚུར་སླེབས་ཚར་འོང་དུས་ད་ང་ཚོ་དེ་ད་དེ་ནས་མ་ཉན་པ་ཡིན་ན་ད་ལྟ་དེ་ལ་སྒྲ་དེ་ལ་མ་གཙང་བ་བརྗོད་རེད། ས་ར་ལབ་ཡ་ཅིག་དེ་ནས་ས་ར་ལབ་ཡ་མ་གཙང་བརྗོད། ད་མ་གཙང་ཡ་དེ་ད་ལྟ་མཉེན་ཆས་དེ་རང་བརྒྱུད་ནས་གཙང་མ་བསྡུས་བསྡུས་ཅིག་བཟོ་ཐུབ་ཀྱི་རེད། ཡིན་ན་ཞེ་དྲག་རང་བཟོ་ཐུབ་ཀྱི་མི་འདུག་ད་དེ་ག་འདྲ་བཟོ་དགོས་ལབ་པ་ཡིན་ན་དེ་འདུག་སེ་བྱེད་རོགས། ཏོག་ཙམ་ཨ་ནི་select ལབ་ཡ་བྱས་ཡོད་དེ་བྱས། དེ་བྱས་ཚར་ན་དེ་ནས་དེ་ལ་effect ལབ་ཡ་བྱས་དེ་ནང་ལ་འགྲོ། ཨ་ནི་དེ་ནང་ལ་དེ་ལ་noise reduction ལབ་ཡ་བྱས་དེ་ནང་ལ་འགྲོ། ཨ་ནི་དང་པོ་དེ་ལ་gate noise ལབ། ཨ་ནི་ཚར་བ་ཡིན་ན་དེ་ནས་control A བྱས་རོགས། select all ལབ་ཡ་དེ་བྱས། དེ་བྱས་ཚར་བ་ཡིན་ན་དེ་ནས་ཡང་བསྐྱར་effect ནང་ལ་རང་འཇགས་འགྲོ། ཨ་ནི་དེ་ལ་noise reduction ལབ་ཡ་དེ་ནང་ལ་འགྲོ། ཨ་ནི་དེ་ནས་དེ་ལ་OK ལབ་བྱས་བྱས་པ་ཡིན་ན། ད་ལྟ་དེ་ཁོ་རང་དེ་ལ་ད་གློག་ཀླད་རང་བལྟས་པ་ཡིན་ན་དེ་ལས་ཕའོ་ཤུགས་ཆགས་འགྲོ་ས་དེ་གཅིག་གང་ལ་གང་འཚམ་གི་ད་དེ་མ་མེད་བཟོ་ས་རེད། ཡིན་ན་དེ་ནང་ལ་དེ་བཏང་འོང་དུས་ཏོག་ཙམ་ཡང་སྒྲ་ལ་ཏོག་ཙམ་སྐྱོན་གྱི་བསྡད་འདུག་ཨ་ནི་གལ་སྲིད་ཡང་ད་ལྟ་མཉེན་ཆས་གཞན་པ་ཅིག་ནས་ཡང་དེ་འདྲ་ཞིག་སྒྲིག་ཡས་འདུག་དེ་སྒྲིག་སྟངས་སྐོར་དེ་ངས་ཨ་ནི་རྗེས་མ་བརྙན་ཐུང་རྗེས་མ་ཅིག་ནས་བཟོ་ཡོང་། ད་ལྟ་ང་ཚོ་གི་ཝིན་ཌོ་10པ་ནང་ལ་ཡང་གལ་སྲིད་སོ་སོ་གི་ད་གི་སྒྲ་དེ་ཚོ་ཉན་ཡ་བཟོ་དགོས་ནས་དེ་ལ་ཡང་ད་གི་audio recording ལབ་ཡ་དེ་ཡོང་མ་རེད། དེ་ན་དེ་ག་གང་བཟོ་དགོས་ཟེར་ན་ནི་control panel ལབ་ཡ་ཅིག་རོ། control panel། འོ་དེ་ནང་ལ་འགྲོ་དགོས་རེད། ཨ་ནི་དེ་ནང་ལ་འགྲོ། དེ་ནས་དེ་ལ་ཨ་ནི་hardware and sound ལབ་ཡ་ཅིག་དེ་ནང་ལ་འགྲོ། དེ་ནས་དེ་ལ་sound ལབ་ཡ་ཅིག་འདུག་དེ་ནས་དེ་ལ་sound ལབ་ཡ་ཅིག་དེ་ནང་ནས་དེ་ལ་ཨ་ནི་change system sound ལབ་ཡ་ཅིག་འདུག་འོ་དེ་ག་ལ་འགྲོ་དགོས་དགོས་རེད། ཨ་ནི་དེ་ག་ལ་འགྲོ་བས་ན་དེ་ནས་དེ་ལ་recording ལབ་ཡ་ད་གི་དེ་ལས་འོང་ད་དེ་སོ་སོ་གི་ཅིག་ད་མེག་ག་རེ་ནས་དེ་བདམས། ད་གི་ངས་ལ་ནས་ཀྱི་ཅི་བ་ཅི་ཅང་ར་དེ་ནང་ཞིག་བདམས། ཨ་ནི་དེ་ནས་དེ་ལ་properties ལ་འགྲོ། དེ་ནས་དེ་ལ་ད་ངས་ལ་ནས་ཀྱི་listen ལབ་ཡ་དེ་ལ་འདུག་ཨ་ནི་དེ་level སོ་སོ་གི་ད་ཅི་བྱེད། ད་ནང་ངས་ཚང་མ་བཏང་གི་འདུག་ད་ང་ཚོ་སྒྲ་དེ་གཙང་མ་ཡོད་དུས་ང་ཚོ་ཕར་རེ་ཀོཌ་བྱེད་དུས་སྐྱོན་ཡོད་མ་རེད། ད་Audacity ལ་མཉེན་ཆས་བརྗོད་ར། ད་དེ་གལ་སྲིད་ད་སྐར་ཁུང་ནས་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དེ་ནས་དེ་ལ་Audacity download for Windows 10 བཙལ་བ་ཡིན་ན་དེ་ལ་ཆགས་འོང་ད། ད་དེ་ནང་ནས་དེ་ནས་ཁོ་རང་རང་དྲ་ཐག་ཏུ་འགྲོ་བ། ཁོ་རང་ཚོ་རང་དྲ་ཚིགས་སྒང་འགྲོ་བ་ཡིན་ན་དེ་ཕབ་ལེན་བྱེད་དཀའ་ངལ་ཞིག་འདུག་ཨ་ནི་དེ་ལ་མར་ཡོང་བ་ཡིན་ན། ཨ་ནི་FileHippo ལབ་ཡ་ཅིག་.com ལབ་ཡ་ཅིག་རེད། དེ་ག་ལ་འགྲོ་ནས་ཕབ་ལེན་བྱས་པ་ཡིན་ན་ཕབ་ལེན་བྱེད་ཐུབ་ཀྱི་འདུག་ད་ལྟ་ངས་ཕབ་ལེན་བྱེད་ས་དྲ་ཐག་དེ་YouTube ད་ལྟ་བརྙན་ཐུང་ད་ག་རོ་བ་དེ་ལ་བཞག་གི་ཡིན། འོ་དེ་ག་འགྲོ་ནས་ཕབ་ལེན་བྱེད་རོགས་གནང་། ཨ་ནི་དེ་ལ་ཨ་ནི་download latest version ལབ་ཡ་ཅིག་དེ་ག་ཅིག་ནི། ད་དེ་གར་གནས་འོང་དུས་དེ་ནས་དེ་ལ་ད་ལྟ་ཁ་ཐུག་ཕར་ལེན་བྱེད་འགོ་བཙུགས་འགྲོ་གི་འདུག་ངས་དེ་ཡིན་ན་ད་ལྟ་ཕར་ལེན་བྱེད་ཚར་ཡང་འཇུག་བྱེད་མི་དགོས་པ་བྱེད། དེ་ནས་དེ་ལ་སྐབས་འགའ་ཡང་གཞན་པ་དེ་འདྲའི་མཉེན་ཆས་དེ་འདྲའི་ཡང་ཕར་ལེན་བྱེད་ཡག་གི་དེ་འདྲའི་གདམ་ག་དེ་འདྲ་སྤྲད་ཀྱི་འདུག་ཨ་ནི་དེ་ཚང་མ་དེར་བལྟས་པ་ཡིན་ན་ཨ་ནི་No thanks ལབ་ཡག་འདུག་དེ་རྗེས་ནས་ཨ་ནི་ཕར་ལེན་མ་བྱས་ན་འགྲིག་གི་རེད། ད་དེ་འདྲ་བོ་བྱེད་ཀྱི་འདུག་དེ་འདྲ་བོ་དེ་འདྲ་ཁོ་ཚོ་ཁྱབ་བསྒྲགས་མང་པོ་བྱེད་ཀྱི་འདུག་ཨ་ནི་དེ་ཚོ་ཕར་ལེན་མ་བྱས་ན་ཡག་པོ་ཡོད་རེད། དེ་ནས་ད་གལ་སྲིད་ད་ལྟ་མཉེན་ཆས་དེ་ད་ཀུ་ཤུ་རྟགས་ཅན་ཁ་པར་ད་གློག་ཀླད་ཚོ་ལེན་དགོས་ཡོད་པ་ན་དེ་ནས་Audacity download for Mac ལ་བྲིས་རོགས། Mac ལ་བྲིས་རོགས། དེ་བྲིས་པ་ཡིན་ན་དེ་ནས་དེ་ལ་དེ་ཞིག་འདུག་སྟེ། ཨ་ནི་mc.mac ལ་འོ་ར་ཨ་ནི་File Heroes ལ་ཞིག་འདུག་འོ་དེ་ག་ལ་འགྲོ། ཨ་ནི་དེ་ག་འདི་ནི་དེ་ལ་free download ལབ་ཡ་ཞིག་འདུག་འོ་དེ་ག་བྲིས་དེ་ག་གནས་བྱས་པས་ན་དེ་ད་ག་རང་མ་ཕར་ལེན་བྱེད་འགྲོ་གི་འདུག་ད་དེ་དྲ་ཚིགས་དེ་གཉིས་ཀ་དེ་ངས་ད་ལྟ་ཨ་ནི་བརྙན་ཐུང་ད་ད་ག་རང་ད་YouTube བརྙན་ཐུང་ཞིག་ད་ག་རང་དེ་འོག་ལ་བཞག་གི་ཡིན། ཨ་དེ་ག་དེ་ལ་སྐར་ཁུང་ཞིག་དགོས་ན་སྐར་ཁུང་ཞིག་འདུག་ཨ་དེ་ལ། ད་དེ་ནས་ཕར་ད་དེ་མ་ཕར་ལེན་བྱེད་ས་དེ་ནང་འཇུག་བྱེད་དགོས་ར། ནང་འཇུག་བྱེད་དུས་དེ་ག་ལ་གཅིག་ནི། དེ་ནས་དེ་ལ་yes ལབ་ནས་ཡོང་གི་རེད། ད་ཕལ་ཆེར་ཤེས་ཐུབ་ཀྱི་མ་རེད། ནི་yes ལབ་ཡ་དེ་ག་ནི། དེ་ནས་དེ་ལ་English དེ་ཨོ་ཁེ་བྱེད། དེ་ནས་next བྱེད། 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 install བྱེད་བྱེད་ན་ནི་ཁོ་རང་ནང་འཇུག་བྱེད་འགྲོ་གི་རེད། ད་ནི་next བྱས་དེ་ནི་དེ་ལ་ཚར་སོང་ན་finish ལབ་ཀྱི་འདུག་དེ་ནི་མ་བླུགས་ཚར་བ་ན་ཁོ་རང་ཡར་ཁ་ཕྱེ་འོང་། ད་དེ་ནི་དེ་ལ་ཤར་འདུག་ད་དེ་ནས་ཁ་སང་ངས་དེ་སྔོན་ལ་རེ་བ་བྱེད་ས་དེ་ད་ལྟ་གློག་ཀླད་གཞན་པ་དེ་ནས་ར། དེ་ནས་ཡིན་དུས་ཁོ་སྙིང་རྗེ་གཉིས་ད་ག་ལོག་རེད། ད་ལྟ་མཉེན་ཆས་དེ་ཏོག་ཙམ་ཡང་ཐོན་རྙིང་པ་རེད་ར། དེ་འདྲ་གི་མི་འདུག་ཡིན་ན་ཡང་ད་དེ་ནས་ལས་ད་དེ་ནས་ད་གཞན་པ་ཚང་མ་ལས་ཀ་བྱེད་སྟངས་གཅིག་པ་རེད། ད་དེ་ནས་ད་ནི་མཉེན་ཆས་དེ་མར་བསལ་ནས་ཁ་ཕྱེ་ཡོང་དུས་ད་དེ་འདྲ་སླེབས་ཡོང་འདུག་ད་དཔེར་ན་ད་ལྟ་ང་ཚོ་གི་ད་དེ་ནང་ལ་ད་ཚང་མ་ཚར་ནས་དེ་ནང་ལ་འཇུག་སྒྲ་ད་ངས་ཁ་སང་ལ་ད་ངས་ལ་ནང་བཞིན་བྱེད། ཨ་ནི་སྒྲ་ཚང་མ་དེ་ནང་བླུགས། དེ་ནས་ད་གལ་སྲིད་སྒྲ་འདྲ་བོ་ཅིག་ཁ་ཐུག་ཐུག་སུ་རེ་ཀོཌ་བྱེད་དགོས་ཡོད་ན་སོ་སོ་ག་རེ་བྱེད་དགོས་ཡོད་ན་ད་ལྟ་བྱེད། དེ་ན་ངས་ཁོ་ག་ད་ཁ་པར་བསད་ཡོད་ན་ད་སྒྲ་སླེབས་ཀྱི་མ་རེད། འདུག་སེ་བྱས། ད་དེ་ཁ་སང་ང་ཚོ་བཞག་དེ་སྒྲ་དེ་ཡིན་པ་ཆ་བཞག་པ་ཡིན་ན། དེ་ནས་དེ་ལ་file ལབ་ཡ་ཞིག་འདུག་དེ་ནང་ལ་འགྲོ། དེ་ནས་དེ་ལ་export ལབ་ཡ་ཞིག་འདུག་འོ་དེ་ནང་ལ་འགྲོ། དེ་ནས་ད་ལྟ་export as MP3 ལབ་ཡ་དེ་གལ་སྲིད་བྱེད་ཐུབ་ན་དེ་རེད། ད་ཁ་ཁ་ལ་བྱེད་ཐུབ་མི་འདུག་དེ་བྱེད་ཐུབ་ཀྱི་མེད་པ་ཡིན་ན་འོ་དེ་ལ་ནི་export as ཨ་ནི་WAV ལབ་ཡ་ཞིག་འདུག་དེ་བྱས་ན་འགྲིག་གི་རེད། དེ་མ་བྱས་པ་བྱས་ཁ་ཐུག་དེ་ནས་file ལ་འགྲོ་ནས་save བྱས་བྱས་པ་ཡིན་ན་དེ་ད་ལྟ་རེག་གི་མ་རེད། དེ་ད་ལྟ་ང་ཚོ་ཡང་སྒྲ་ཉན་ཉན་ཡོང་མ་རེད། ད་དུང་save བྱེད་ཐུབ་ན་save བྱེད། འདུག་སེ་བྱས་པ་ཡིན་ན། ཨ་ནི་ཨོ་ཁེ་བྱས་ན་ད་ལྟ་དེ་ནས་save བྱེད་ཐུབ་ཀྱི་འདུག་འོ་འདུག་save བྱས་བྱས་ན་ནི་འགྲིག་གི་རེད། དེ་རིང་བརྙན་ཐུང་འདི་ནང་ད་ག་ཙམ་ཡིན། དེ་ནི་བརྙན་ཐུང་འདི་ཕན་ཐོགས་པོ་བྱུང་ན་མཇུག་གི་གང་མ་གནང་རོགས་གནང་།